རྒྱ་གར་སྐད་དུ་ཤྲཱི་བཛྲ་ར་ཏི་རུ་ན་མ་དྷ་ར་ཎི། བོད་སྐད་དུ་དཔལ་རྡོ་རྗེ་གདན་མོ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་ཐམས་ཅད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ། བཅོམ་ལྡན་འདས་རྡོ་རྗེ་འཆང་གི་ཁང་པ་ན་དགེ་སློང་གི་དགེ་འདུན་ཆེན་པོ་རིག་པ་འཛིན་པའི་དགེ་འདུན་གྲངས་མེད་པ་རྣམས་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་རིག་པ་འཛིན་པ་རྣམས་ལ་བཀའ་སྩལ་པ། རིག་པ་འཛིན་པ་རྣམས་ཉོན་ཅིག་དཔལ་རྡོ་རྗེ་གདན་མོ་ཞེས་བྱ་བ་ཡོད་དེ། དེ་ནི་བདེ་བར་གཤེགས་པ་རྣམས་ཀྱི་སྲས་མོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ལྕམ། ཁྲོ་བོ་རྣམས་ཀྱི་ཡུམ། མཁའ་འགྲོ་མ་རྣམས་ཀྱི་བཙུན། རིག་པ་འཛིན་པ་རྣམས་ཀྱི་གྲོགས་མོ། བདེན་པ་གསུང་བའི་དཀོན་མཆོག་གསུམ་གྱི་སྲུང་མ། དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས། བདུད་དང་མུ་སྟེགས་ཐམས་ཅད་སྒྲོལ་བར་བྱེད། མངའ་བདག་ཡིན་ན། རིག་པ་འཛིན་པ་གང་གིས་རྡོ་རྗེ་མཁའ་འགྲོ་མའི་གཟུངས་སྔགས་འདི་རྗེས་སུ་བཟུང་ནས་བཟླས་བརྗོད་བགྱིས་ན། ལེགས་པའི་ཡོན་ཏན་15་དང་ལྡན་པར་འགྱུར། 15་པོ་གང་ཞེ་ན། གནས་གང་དང་གང་དུ་སྐྱེས་ཀྱང་ཆོས་སྐྱོང་བའི་རྒྱལ་པོ་དང་ཕྲད་པ་དང་། སྡིག་པ་མི་བྱེད། ཡིད་དུ་བྱ་བ་དང་། རྟག་ཏུ་དུས་བཟང་པོ་དང་ཕྲད་པ་དང་། རྟག་ཏུ་དགེ་བའི་གྲོགས་པོ་རྣམས་དང་འགྲོགས་པ། དབང་པོ་དང་ཡན་ལག་ཚང་བ་དང་། སྤྱོད་ལམ་རྣམ་པ་བཞི་དུལ་བ་དང་། ཚུལ་ཁྲིམས་དང་དམ་ཚིག་ཉམས་པ་མེད་པར་འགྱུར། ཆོས་ཚུལ་དུ་འཚོ་བའི་ཡོ་བྱད་རྣམས་གཞན་གྱིས་མི་འཕྲོག་པར་འགྱུར་བ་དང་། རྟག་ཏུ་མི་གཞན་རྣམས་ཀྱིས་བཀུར་སྟི་དང་ཕུ་དུད་དུ་བྱེད་པར་འགྱུར་བ། ནོར་རྫས་དང་ལོངས་སྤྱོད་ཕུན་སུམ་ཚོགས་པར་འགྱུར་བ་དང་། འདོད་པའི་དོན་ཐམས་ཅད་འགྲུབ་པར་འགྱུར་བ། ཆོས་སྐྱོང་བའི་སྲུང་མ་རྣམས་ཀྱིས་མགོན་སྐྱབས་བྱེད་པར་འགྱུར་བ་དང་། རྟག་ཏུ་དགེ་བའི་བཤེས་དང་ཕྲད་པར་འགྱུར་བ། ཆོས་བསྟན་ནས་སྒྲུབ་པ་ཉམས་སུ་ལེན་པར་འགྱུར་བ་སྟེ། ལེགས་པའི་ཡོན་ཏན་རྣམ་པ་15་དང་ལྡན་པར་འགྱུར་རོ། གཞན་ཡང་བཤེས་གཉེན་དང་འཆི་བ་རྣམ་པ་15་མྱོང་བར་མི་འགྱུར། དེ་གང་ཞེ་ན། མུ་གེ་བྱུང་ལྟོགས་ཏེ་མི་འཆི། མཚོན་ཆ་དང་ལྕགས་ཀྱུས་ཀྱང་ནི་མི་འཆི། དམག་དྲངས་པའི་གཡུལ་དུ་མི་འཆི། སྟག་དང་གཅན་གཟན་རྣམས་ཀྱིས་མི་གསོད། ཆུས་ཁྱེར་ནས་མི་འཆི། མེས་ཚིག་ནས་མི་འཆི། དུག་ལུད་ནས་མི་འཆི། འབྱུང་པོ་རྣམས་ཀྱིས་མི་གསོད། སེམས་གཏུམ་ཞིང་སྙིང་ཉེ་བས་མི་རི་འམ་ཤིང་ངམ་གོས་པ་ལྷུང་ནས་མི་འཆི། ཕ་རོལ་པོའི་འཇིགས་རྟེན་གྱིས་མི་འཆི། རིམས་ནད་ངན་པས་མི་འཆི། རང་གིས་ལྕེབས་ཏེ་མི་འཆི། ཁ་འོག་ཏུ་གཏད་དེ་མི་འཆི། ཐོགས་པ་སྟེ་མི་ཐག་པ་དང་ཁྲོམ་ལ་མི་འཆི། ལག་པ་གཡབ་མོ་བྱེད་ཅིང་འཆི་བར་མི་འགྱུར། གཞན་ཡང་ཕན་ཡོན་དེ་རྣམས་དང་ལྡན་པར་འགྱུར་ཏེ། ལུས་ལ་ནད་མི་འབྱུང་ཞིང་། གལ་ཏེ་ལས་ཀྱི་ནད་བྱུང་ན་ཡང་མྱུར་དུ་ཞི་བར་འགྱུར་བ་དང་། སྐྱེ་བོ་མང་པོ་ཡིད་དུ་འོང་བ་དང་། ནོར་རྙེད་ཅིང་ནོར་ཡོད་པ་ཡང་རྐུན་མས་ཁྱེར་བར་མི་འགྱུར་བ། དགྲ་ཡིས་འཇིགས་པར་འགྱུར་བར་མི་འགྱུར་བ། རིགས་རྒྱུད་འཕེལ་བར་འགྱུར་བ་དང་། ཚེ་རིང་བར་འགྱུར་བ་དང་། མཐུ་རྩལ་དང་ལྡན་པར་འགྱུར་བ། བླ་མ་དམ་པ་རྣམས་ལ་གུས་ཤིང་ཆོས་ལ་ལོངས་སྤྱོད་པར་འགྱུར་བ་དང་། སྲི་དང་ཐུ་དང་མི་ཁ་ཚུགས་པ་དང་། ཤེད་ཐུབ་པར་འགྱུར་བའི་ཕྱིར་རྡོ་རྗེ་མཁའ་འགྲོ་མའི་རྒྱུན་དུ་སྲུང་བ་དང་སྐྱོབ་པ་དང་སྦེད་པར་བྱ། དེའི་ཕྱིར་རིག་པ་འཛིན་པ་རྣམས་ཀྱིས་གཟུངས་སྔགས་འདི་བྲི་བར་བྱ་བ། བཅང་བར་བཀླག་པར་བྱ་བ། ཀུན་ཆུབ་པར་བྱ་བ། ཚུལ་བཞིན་དུ་ཡིད་ལ་བྱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གདོང་ཆེན་མོ་རབ་ཏུ་འཇོམས་པ་ལ་ཕྱག་འཚལ། རྨ་བྱ་ཆེན་མོ་ལ་ཕྱག་འཚལ་ལོ། སོ་སོ་འབྲང་བ་ཆེན་མོ་ལ་ཕྱག་འཚལ། བསིལ་བའི་ཚལ་ཆེན་མོ་ལ་ཕྱག་འཚལ་ལོ། གསང་སྔགས་རྗེས་སུ་འཛིན་པ་ལ་ཕྱག་འཚལ་ལོ། རྡོ་རྗེ་མཁའ་འགྲོ་མ་རྣམས་ལ་ཕྱག་འཚལ། བདག་རྒྱལ་པོའི་འཇིགས་པ་དང་། ཆོམ་རྐུན་གྱི་འཇིགས་པ། མེ་ཡི་འཇིགས་པ་དང་། ཆུ་ཡི་འཇིགས་པ་དང་། དུག་གི་འཇིགས་པ། མཚོན་ཆའི་འཇིགས་པ་དང་། ཕ་རོལ་གྱི་དམག་ཚོགས་ཀྱི་འཇིགས་པ་དང་། མུ་གེའི་འཇིགས་པ། དགྲ་ཡི་འཇིགས་པ་དང་། ལྕེ་འབབ་པའི་འཇིགས་པ་དང་། དུས་མ་ཡིན་པའི་འཆི་བའི་འཇིགས་པ་དང་། ས་གཡོ་བའི་འཇིགས་པ། སྐམ་ཐག་གཏོང་བའི་འཇིགས་པ་དང་། རྒྱལ་པོའི་ཆད་པའི་འཇིགས་པ་དང་། ལྷ་ཡི་འཇིགས་པ། ཀླུ་ཡི་འཇིགས་པ་དང་། གློག་གི་འཇིགས་པ་དང་། ནམ་མཁའ་ལྡིང་གི་འཇིགས་པ། གཅན་གཟན་ཁྲོ་བོའི་འཇིགས་པ་དང་། འཇིགས་པ་དེ་དག་ཐམས་ཅད་བདག་འཇིགས་པར་གྱུར་ཅིག་འཇིགས་པ་དེ་དག་ཐམས་ཅད་རིག་སྔགས་འདི་ཡིས་བཅད་དོ། བུ་བའི་བདག་པོ་ཐོ་བས་བརྡུང་ངོ་། ཆག་ཆག་མནན། ན་མིན་ས་མུན་ད་བུ་ད་ན་ཀ་ཡ་བ་གེ་ཙི་ད་བན་ཙ། ཨོ་མོ་ག་ག་ག་ད་ཡ་ག་ད་ཡ་ས་བ་དུ་ན་མ་ར། བདག་གི་འཇིགས་པ་ཐམས་ཅད་མ་ར་ཡ་བེ་བེ་ཀི་ལི་ཀི་ལ་ཡ་ཕེག་ས་བ་པང་པ་ཧོང་ཧོང་ཧོང་བན་ཙ་ཀི་ལི་ཀི་ལ་བན་ཙ་ད་ར་ཨ་ཅ་པ་ཡ་ཏི་ཀ་ཡ་བ་གེ་ཙི་ད་བན་ཙ་ཀི་ལ་ཡ་ཕེ་ཨོ་མ་ཨ་ཀུ་རུ་ཏི་ཀ་མུང་ཀ་ར་ཧོང་བེ་ཨོ་བན་ཙ་ཀོ་ར་མ་བ་ལ་ཧ་ན་ཧ་ན་ད་ད་པ་ཙ་པི་དམ་ས་ཡ་ཛ་ཏེ་ལ་མོ་ད། ཨུ་ཛུ་ཞ་ཀོར་ད་ཧོང་བེ། བདག་ལ་ལྷ་ཡི་གདོན་དང་ཀླུ་ཡི་གདོན། ལྷ་མ་ཡིན་གྱི་གདོན་དང་རླུང་ལྷའི་གདོན་དང་ནམ་མཁའ་ལྡིང་གི་གདོན། དྲི་ཟའི་གདོན་དང་མིའམ་ཅིའི་གདོན་དང་ལྟོ་འཕྱེ་ཆེན་པོའི་གདོན། གནོད་སྦྱིན་དང་འཛུམ་པའི་གདོན་དང་ཡི་དྭགས་ཀྱི་གདོན་དང་ཤ་ཟའི་གདོན་དང་འབྱུང་པོའི་གདོན། འཁྲུལ་པའི་གདོན་དང་གསུས་པའི་གདོན་དང་ལུས་སྲུང་བའི་གདོན་དང་སྐེམ་བྱེད་ཀྱི་གདོན། བརྗེད་བྱེད་ཀྱི་གདོན་དང་སྨྱོ་བྱེད་ཀྱི་གདོན་དང་སྦྲུལ་ནད་ཀྱི་གདོན། གནོད་པའི་གདོན་དང་མཁའ་འགྲོ་མའི་གདོན་དང་རྣམ་རིག་གདོན་དང་གཤིན་རྗེའི་གདོན་དང་བྱ་ཡི་གདོན་དང་མ་མོ་དགའ་བ་བྱེད་པའི་གདོན་ཀུན་ཏུ་འགྲོ་བའི་གདོན་དང་རྩིབ་མ་འདོད་པའི་གདོན་རྣམས་ལས་བདག་རྒྱལ་བར་བྱེད། གདོན་དེ་དག་ཐམས་ཅད་ཀྱིས་ངན་སེམས་དང་གནོད་སེམས་དང་རིག་སྔགས་འདི་ཡི་རྗེས་ཟློས། ཕུར་པས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱ་ནི། ན་མ་ས་མུ་ཏ་བུ་ཏ་ན་ཀ་ཡ་བ་གེ་བཛ་ན། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཏྟ་མ་ར་ཡ་ཕེག་ཕེག་ཀི་ལི་ཀི་ལ་སརྦ་པཱ་པ་ཧོ་ཧོ་ཧོ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨཱརྱ་པ་ཡ་ཏེ་ཀ་ཡ་བ་གེ་བཛྲ་ཀི་ལི་ཀི་ལ་ཡ་ཧོ་བེ། ཨོཾ་ཨ་ཀོར་ཏེ་ཀ་མུང་ག་ར་ཧོ། ཨོཾ་བཛྲ་གོ་ན་མ་པ་ལ་ཧ་ན་ཧ་ན་པ་ཙ་བི་དམ་ས་ཛ་ཏེ་ལ་མོ་ད་རེ་ཨུ་ཛོ་ཇ་ཀོ་ད་ཧོ། བདག་གི་མདངས་དང་གཟི་བརྗིད་འཕྲོག་པ་དང་། ཟས་སུ་མངལ་ཟ་བ་དང་། ཟས་སུ་ཁྲག་འཐུང་། ཟས་སུ་ཞག་ཟ་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཚིལ་ཟ་བ། ཟས་སུ་རྐང་ཟ་བ་དང་། ཟས་སུ་མཛེར་པ་ཟ་བ། སྲོག་འཕྲོག་པ་དང་། ཟས་སུ་སྐྱུག་པ་ཟ་བ་དང་། ཟས་སུ་མི་གཙང་བ་ཟ་བ། ཟས་སུ་ལྟོ་ཀུན་ནས་འབབ་པ་འཐུང་བ་དང་། ཟས་སུ་ལྷག་མ་ཟ་བ། ཟས་སུ་འཁྱིལ་མ་འཐུང་བ་དང་། ཟས་སུ་ངར་སྣབས་ཟ་བ། ཟས་སུ་རྣག་ཟ་བ་དང་། ཟས་སུ་གཏོར་མ་ཟ་བ་དང་། ཟས་སུ་ཕྲེང་བ་ཟ་བ། ཟས་སུ་དྲི་ཟ་བ་དང་། ཟས་སུ་བདུག་པ་ཟ་བ། སེམས་འཕྲོག་པ་དང་། ཟས་སུ་མེ་ཏོག་ཟ་བ་དང་། ཟས་སུ་འབྲས་བུ་ཟ་བ། ཟས་སུ་ལོ་ཏོག་ཟ་བ་དང་། ཟས་སུ་སྦྱིན་སྲེག་ཟ་བ། དེ་དག་ཐམས་ཅད་ལས་བདག་རྒྱལ་བར་བྱེད་ཅིང་། དེ་དག་ཐམས་ཅད་ངན་སེམས་དང་གནོད་སེམས་ཐམས་ཅད་རིག་སྔགས་འདི་ཡི་རྗེས་ཕུར་པས་གདབ་བོ། ས་མུ་ཏ་བུ་ཏ་ན་ཀ་ཡ་བ་གེ་ཛ་ཏ་བཛ་ན། ཨོཾ་ག་ག་ག་ཏ་ཡ་ག་ཏ་སརྦ་དུཏྟ་མ་ར་ཡ། བདག་གི་མདངས་འཕྲོག་པ་དང་གཟི་བརྗིད་འཕྲོག་པ་མ་ར་ཡ་བེ་བེ་ཀི་ལི་ཀི་ལ་ཡ་སརྦ་པཱ་པ་ཧོ་ཧོ་ཧོ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨཱརྱ་པ་ཡ་ཏེ་ཀ་ཡ་བ་གེ་ཏེ་ཛ་བཛྲ་ཀི་ལི་ཀི་ལ་ཡ་ཧོ། ཨོཾ་ཨ་ཀོར་ཏེ་ཀ་མུང་ག་ར་ཧོ་བེ། ཨོཾ་བཛྲ་གོ་མ་པ་ལ་ཧ་ན་ད་པ་ཙ་བི་དམ་ས་ཡ་ཛ་ཏེ་ལ་མོ་ཨུ་ཛོ་ཇ་ཀོ་ཏ་ཧོ་བེ། བདག་ལ་ཕུར་པའི་དཔེ་འབྲི་བ་དང་། མ་མོས་ཐུན་གསུམ་འཕེན་པ། གཤིན་རྗེའི་འཁོར་ལོ་བསྐོར་བ་དང་། མུ་སྟེགས་ཀྱི་སྔགས་རྒོད་བཟླས་པ་དང་། ཀླད་ཡོད་བྱད་སྟེང་དུ་འཇུག་པ། གནོད་སྦྱིན་གྱི་རྦོད་གཏོང་གཏོང་བ་དང་། བདུད་ཀྱི་དྲག་སྔགས་འབེབས་པ། ཚེ་སྲོག་དང་ཉུང་སྲོག་འཕེན་པ་དང་། ཟླ་སྲོག་དང་སྐོང་སྲོག་དང་། ཁྲག་སྲོག་དང་འཐུང་སྲོག་ཆུ་སྲོག་དང་བོན་སྲོག་དང་། བུད་མེད་ཀྱི་སྨད་སྲོག་དང་། སྐྱེས་པའི་ཟླ་སྲོག་ལ་སོགས། དེ་དག་ཐམས་ཅད་རིག་སྔགས་འདི་ཡི་རྗེས་ཟློས། ཕུར་པས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱ་ནི། ན་མ་ས་མུ་ཏ་བུ་ཏ་ན་ཀ་ཡ་བ་གེ་ཛ་ཏ་བཛ་ན། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཏྟ་མ་ར། བདག་ལ་རིག་སྔགས་ཀྱི་མཐུ་གཏོང་བ་ཐམས་ཅད་མ་ར་ཡ་ཕེག་ཕེག་ཀི་ལི་ཀི་ལ་སརྦ་པཱ་པ་ཧོ་ཧོ་ཧོ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨཱརྱ་པ་ཡ་ཏེ་ཀ་ཡ་བ་གེ་བཛྲ་ཀི་ལི་ཀི་ལ་ཡ་ཧོ་བེ། ཨོཾ་ཨ་ཀོར་ཏེ་ཀ་མུང་ག་ར་ཧོ། ཨོཾ་བཛྲ་གོ་མ་པ་ལ་ཧ་ན་ད་པ་ཙ་བི་དམ་ས་ཡ་བི་དམ་ས་ཡ་ཛ་ཏེ་ལ་མོ་ད་ཨུ་ཛོ་ཇ་ཀོ་ཏ་ཧོ། བདག་ལ་རིམ་གཉིས་གཅིག་པ་དང་། གཉིས་གཉིས་པ་དང་། གཉིས་གསུམ་པ་དང་། གཉིས་བཞི་བ་དང་། གཉིས་ལྔ་བ། གཉིས་དྲུག་པ་དང་། གཉིས་བདུན་པ་དང་། ཟླ་བ་ཕྱེད་པ་དང་། ཡུད་ཙམ་པ་དང་། རྟག་པའི་རིམས་རྣམས་དང་། རིམས་དང་དུག་པ་རྣམས། རིམས་མི་བཟད་པ་རྣམས་དང་། རིམས་དྲག་པོ་རྣམས་དང་། འབྱུང་པོའི་རིམས་རྣམས། ཁྲག་ལས་གྱུར་པ་དང་། རླུང་ལས་གྱུར་པ་དང་། མཁྲིས་པ་ལས་གྱུར་པ། བད་ཀན་ལས་གྱུར་པ་དང་། འདུས་པ་ལས་གྱུར་པ་རྣམས་དང་། རིམས་ནད་ཐམས་ཅད་དང་། ཀླད་པ་ན་བའི་རིམས་ཐམས་ཅད་རིག་སྔགས་འདི་ཡི་རྗེས་ཟློས། ཕུར་པས་གདབ་བོ། ཐོ་བས། ཀ་ཡ་བ་གེ་ཛ་ཏ་བཛ་ན། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཏྟ་མ་ར། བདག་གི་རིམས་ནད་ཐམས་ཅད་མ་ར་ཡ་བེ་བེ་ཀི་ལི་ཀི་ལ་ཡ་སརྦ་པཱ་པ་ཧོ་ཧོ་ཧོ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨཱརྱ་པ་ཡ་ཏེ་ཀ་ཡ་བ་གེ་ཛ་ཏ་བཛྲ་ཀི་ལ་ཡ་ཧོ་བེ། ཨོཾ་ཨ་ཀོར་ཏེ་ཀ་མུང་ག་ར་ཧོ། ཨོཾ་བཛྲ་གོ་ཏ་མ་པ་ལ་ཧ་ན་ད་པ་ཙ་བི་དམ་ས་ཡ་ཛ་ཏེ་ལ་མོ་ཨུ་ཛོ་ཇ་ཀོ་ཏ་ཧོ་བེ། བདག་གི་ལུས་ཐམས་ཅད་ན་བ་དང་། གཞོགས་འཕྱེ་ན་བ། ཡི་ག་འཆུ་བ་དང་། མིག་ནད་དང་། ནད་དང་། ནང་ནད། མགོ་ནད་དང་། སྙིང་ནད་དང་། གློ་མིག་ལ་མགོ་ན་བ་དང་། རྣ་བ་ན་བ་དང་། སོ་ན་བ། སྙིང་ན་བ་དང་། ཀླད་པ་ན་བ་དང་། རྩི་ལོ་ན་བ། རྒྱབ་ན་བ་དང་། ལྟོ་བ་ན་བ་དང་། སྐེད་པ་ན་བ་དང་། ཆུ་སོ་ན་བ་དང་། བརླ་ན་བ་དང་། རྗེ་ང་ན་བ། ལག་པ་ན་བ་དང་། རྐང་པ་ན་བ་དང་། ཡན་ལག་ན་བ་དང་། ཉིང་ལག་ན་བ། བདག་གི་ནད་ཐམས་ཅད་རིག་སྔགས་འདི་ཡི་རྗེས་ཟློས། ཕུར་པས་གདབ་བོ། ཐོ་བས། ཕྱག་རྒྱ་ནི། ན་མ་ས་མུ་ཏ་བུ་ཏ་ན་ཀ་ཡ་བ་གེ་ཛ་ཏ། ཨོཾ་ག་ག་ག་ཏ་ཡ་ག་ཏ་སརྦ་དུཏྟ་མ་ར་ཡ། བདག་གི་ལུས་ཀྱི་ནད་ཐམས་ཅད་མ་ར་ཡ་བེ་བེ་ཀི་ལི་ཀི་ལ་ཡ་སརྦ་པཱ་པ་ཧོ་ཧོ་ཧོ་བཛྲ་ཀི་ལི་ཀི་ལ་ བཛྲ་དྷ་ར་ཨ་ཛ་པ་ཡ་ཏེ་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུང་ཀ་ཧཱུྃ་ཕཊ། ཨོཾ་བཛྲ་གོ་ཏ་མ་པ་ཧ་ན་ཏ་པ་ས་བི་དམ་ས་ཡ་བི་དམ་ས་ཡ་ཛ་ཏེ་ལ་མོ་ཨུ་ཛོ་ཅ་ཀུར་ཏ་ཧཱུྃ་ཕཊ། བདག་ལ་ཡུལ་མི་དགྲ་བདོ་བ་དང་ཕན་ཚུན་སྤུན་ཟླ་ཞག་ཉེ་དང་མ་གུ་དང་གྲོགས་པོ་དང་བྲན་ཁོལ་དང་ཡམ་ཁོལ་དང་བུ་སྲིང་དང་ཁྱིམ་མཚེས་ཀྱི་དགྲ་སྡང་བ། རིག་སྔགས་འདི་ཆེད་དུ་ཕུལ་བས་བདག་པོ་ཐོབ་པའི་སྡུག་བསྔལ་ཕྱག་རྒྱ་ནི། ན་མ་ས་མུན་ད་བུ་ད་ན་བཛྲ་ན་ཨོཾ་ག་ག་ག་ད་ཡ་ག་ད་ཡ་ས་བ་དུ་དྲ་མ། བདག་ལ་སྔ་དགྲ་ལ་ལ་དར་བ་དང་ཕྱི་དགྲ་ཡིད་ལ་སེམས་པ་ཐམས་ཅད་མ་ར་ཡ་བེ་བེ་ཀི་ལི་ཀི་ལ་ཡ་ས་བ་པ་པང་ཧཱུྃ་ཧཱུྃ་ཧཱུྃ་བཛྲ་ཀི་ལི་ཀི་བཛྲ་དྷ་ར་ཨ་ཛ་པ་ཡ་ཏེ་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུང་ཀ་ར་ཧཱུྃ་ཕཊ། ཨོཾ་བཛྲ་གོ་ཏ་མ་ཧཱ་པ་ལ་ཧ་ན་ཏ་པ་ས་བི་དམ་ས་ཡ་ཛ་ཏེ་ལ་མོ་ཏ་ཨུ་ཛོ་ཅ་ཀུར་ཏ་ཧཱུྃ་ཕཊ། བདག་ལེགས་ན་མི་དགའ་ཉེས་ན་དགའ་བ་དང་བདག་བཟང་ན་མི་དགའ་ངན་ན་དགའ། མཐོ་ན་མི་དགའ་དམའ་ན་དགའ་བ་དང་དྲག་ན་མི་དགའ་མ་དྲག་ན་དགའ་བ་དང་རྙེད་པ་དང་ལྡན་ན་མི་དགའ་མི་ལྡན་ན་དགའ་བ། བསྟོད་ན་མི་དགའ་སྨད་ན་དགའ་བ་དང་ཡོད་ན་མི་དགའ་མེད་ན་དགའ་བ་དང་བདེ་ན་མི་དགའ་སྡུག་བསྔལ་ན་དགའ་བ། གཞན་གྱིས་བཀུར་སྟི་བྱས་ན་མི་དགའ་མ་བྱས་ན་དགའ་བ་དང་མཐུ་རྩལ་དང་ལྡན་ན་མི་དགའ་མི་ལྡན་ན་དགའ་བ། བྱམས་པ་མང་ན་མི་དགའ་མི་བྱམས་པ་མང་ན་དགའ་བ་དང་འཁོར་ཕུན་སུམ་ཚོགས་ན་མི་དགའ་འཁོར་མེད་ན་དགའ་བ། བདག་ལ་ཆགས་སྡང་དང་ཞེ་སྡང་དང་མཐོ་གནོད་བྱེད་པ་ཐམས་ཅད་རིག་སྔགས་འདི་ཡི་ཆེད་དུ་ཕུལ་བས་ཐོབ་པའི་སྡུག་བསྔལ་ཕྱག་རྒྱ་ནི། ན་མ་ས་མུན་ད་བུ་ད་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ན་ཨོཾ་ག་ག་ག་ད་ཡ་ག་ད་ས་བ་དུ་དྲ་མ་ར་ཡ། བདག་ལ་མཐོ་གནོད་དང་ངན་སེམས་དང་གནོད་སེམས་འཛིན་པ་ཐམས་ཅད་མ་ར་ཡ་ཕཊ་ཀི་ལི་ཀི་ལ་ཡ་ས་བ་པ་ཧཱུྃ་བཛྲ་ཀི་ལི་ཀི་ལ་ཡ་བཛྲ་དྷ་ར་ཨ་ཛ་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ཀི་ལི་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུང་ཀ་ར་ཧཱུྃ་ཕཊ། ཨོཾ་བཛྲ་ཀུར་ཏ་མ་ཧཱ་པ་ལ་ཧ་ན་པ་ས་བི་དམ་ས་ཡ་ཛ་ཏེ་ལ་མོ་ཏ་ཨུ་ཛོ་ཅ་ཀུར་ཏ་ཧཱུྃ་ཕཊ། བདག་ལ་རྨི་ལམ་ངན་པ་དང་མཚན་མ་ངན་པ་ལྟས་ངན་པ་དང་ཡིད་ཀྱི་བདུད་གཡོས་པ་དང་མེ་ལྕེ་སྲིད་ལངས་པ་བར་གྱི་བཙན་འཁྲུགས་པ་དང་ཚེ་ལ་གནོད་པ་དང་དཔལ་ལ་རྒྱགས་པ་དང་རྒྱབ་ལ་སྒོ་འཁོར་ལ་འཛེར་བ་དང་ལོངས་སྤྱོད་དང་བསོད་ནམས་ལ་གནོད་པ་བྱེད་པ་དང་སེམས་ལ་སྡུག་བསྔལ་བསྐྱེད་པར་བྱེད་པ་ཐམས་ཅད་རིག་སྔགས་འདི་ཕུལ་བས་ཟླ་བ་ཟླ་བའི་སྡུག་བསྔལ་ཕྱག་རྒྱ་ནི། ན་མ་ས་མུན་ད་བུ་ད་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ན་ཨོཾ་ག་ག་ག་ད་ཡ་ག་ད་ཡ་ས་བ་དུ་དྲ་མ། བདག་ལ་རྣམ་པར་འཚེ་བ་ཐམས་ཅད་མ་ར་ཡ་ཕཊ་ཕཊ་ཀི་ལི་ཀི་ལ་ས་བ་པ་པང་ཧཱུྃ་ཧཱུྃ་ཧཱུྃ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨ་ཛ་པ་ཡ་ཏེ་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ཀི་ལི་ཀི་ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུང་ཀ་ར་ཧཱུྃ། ཨོཾ་བཛྲ་གོ་ཏ་མ་ཧཱ་པ་ལ་ཧ་ན་ཏ་པ་ས་བི་དམ་ས་ཡ་ཛ་ཏེ་ལ་མོ་ཏ་ཨུ་ཛོ་ཅ་ཀུར་ཏ་ཧཱུྃ། བདག་ལ་མི་ཁ་ངན་པ་སྨྲ་བ་དང་ཕྲ་མ་ངན་པ་སྦྱོར་བ་དང་རྒྱུད་དུ་སྐྱེ་ཡོད་བསྐུལ་བ་དང་མཐོ་གང་དང་འདྲ་དམའ་བབ་པ་འབེབས་པ་དང་བདེ་ཆེན་ལ་བརྙས་པ་དང་གྲངས་ཅན་ལ་རྒོལ། ཕྱི་ཡི་ཞིང་ལ་གནོད་པ་དང་ཕུགས་ཀྱི་ནོར་ལ་རྒོལ་བ་དང་སྒོ་ཡི་ཆོས་ལ་གནོད་པ་ཁྱིམ་གྱི་བུ་ལ་གནོད། གཏན་གྱི་གྲོགས་ལ་གནོད་པ་བྱེད་པ་ཐམས་ཅད་རིག་སྔགས་འདི་ཡི་ཆེད་དུ་ཕུལ་བས་ཟླ་བ་ཟླ་བའི་སྡུག་བསྔལ་ཕྱག་རྒྱ་ནི། ན་མ་ས་མུན་ད་བུ་ད་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ན་ཨོཾ་ག་ག་ག་ད་ཡ་ག་ད་ཡ་ས་བ་དུ་དྲ་མ་ར། བདག་ལ་སྡང་བའི་དགྲ་དང་གནོད་པའི་བགེགས་ཐམས་ཅད་མ་ར་ཡ་ཕཊ་ཕཊ་ཀི་ལི་ཀི་ལ་ས་བ་པ་པ་ཧཱུྃ་ཧཱུྃ་ཧཱུྃ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨ་ཛ་པ་ཡ་ཏེ་ཀ་ཡ་ཝ་ཀེ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུང་ཀ་ར་ཧཱུྃ། ཨོཾ་བཛྲ་གོ་ཏ་མ་ཧཱ་པ་ལ་ཧ་ན་ཏ་པ་ས་བི་དམ་ས་ཡ་ཛ་ཏེ་ལ་མོ་ཨུ་ཛོ་ཅ་ཀུར་ཏ་ཧཱུྃ་ཕཊ། དཀོན་མཆོག་གི་དབུ་འཕང་སྨད་པ་དང་སངས་རྒྱས་ཀྱི་བསྟན་པ་བཤིག་པ། རྡོ་རྗེ་སློབ་དཔོན་གྱི་སྐུ་ལ་བསྡོ་བ་དང་མཆེད་ལྕམ་བྲན་གཡོག་ལ་འཛེམ། བདག་གི་ལུས་ལ་བསྡོ་ཞིང་རིགས་ལ་བརྙས་པ་དང་ལུས་ལ་སྦྲུལ་དང་སྦྲུལ་དུ་འཁྲིལ་བ་དང་མགོ་ལ་སྐྲ་དག་ཏུ་ཟ་བ། མི་ངན་གྱི་ཅེ་རེ་ལྟ་བ་དང་ཁ་ངན་དང་སྨྲ་བ་དང་བསམ་པ་ངན་པ་དུང་གི་སེམས། དགྲ་བོའི་ཞིང་བཅུ་ལ་གཏོགས་པ་ཐམས་ཅད་རིག་སྔགས་འདི་ཡི་ཆེད་དུ་ཕུལ་བས་ཟླ་བ་ཟླ་བའི་ཕྱག་རྒྱ་ནི། ན་མ་ས་མུན་ད་བུ་ད་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ན་ཨོཾ་ག་ག་ག་ད་ཡ་ག་ད་ས་བ་དུ་དྲ་མ་ར་ཡ། བདག་ལ་སྔ་དགྲ་སྡང་བ་དང་ཕྱི་དགྲ་སེམས་པ་ཐམས་ཅད་མ་ར་ཡ་ཕཊ་ཀི་ལི་ཀི་ལ་ཡ་ས་བ་པ་པང་ཧཱུྃ་ཧཱུྃ་ཧཱུྃ་བཛྲ་ཀི་ལི་ཀི་ལ་བཛྲ་དྷ་ར་ཨ་ཛ་པ་ཡ་ཏེ་ཀ་ཡ་ཝ་ཀེ་ཙི་ཏ་བཛྲ་ཀི་ལ་ ཧཱུྃ་ཕཊ། ཨོཾ་ཨ་ཀཱུར་ཏི་ཀ་མུངྒ་ར། ཧཱུྃ་ཕཊ། ཨོ་བཛྲ་གུ་རུ་པ་པ་ལ་ཧ་ན་ཏ་པ་ཙ་བི་དམ་ས་ཡ་བི་དམ་ས་ཡ་ཛ་ཏི་ལ་མོ་ཨུ་ཛོ་ཇ་གོ་ད། ཧཱུྃ་ཕཊ། གཟུངས་འདིའི་ཡོན་ཏན་བསམ་གྱིས་མི་ཁྱབ། ས་ལ་བཏབ་ན་ས་འགས། བྲག་ལ་བཏབ་ན་བྲག་ཉིལ། ཤིང་ལ་བཏབ་ན་ཤིང་འགས། ཆུ་ལ་བཏབ་ན་ཆུ་འཁྱིལ། མེ་ལ་བཏབ་ན་མེ་འཆི། རླུང་ལ་བཏབ་ན་རླུང་ཆད། རྣམ་པར་ཤེས་པའི་ལུས་ཅན་རྣམས་ལ་སྨན་བཅུད། དེ་ནས་རྡོ་རྗེ་ལྡན་མོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ། བདག་ནི་འཆི་བའི་དུས་ན་བསྐལ་པ་གྲངས་མེད་པའི་ཕ་རོལ་ཏུ་བུད་མེད་ཅིག་ལུས་བླངས་དུས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་པ་བསྟན་པའི་དུས་མཚན་གྱི་རྒྱལ་པོ་ཞེས་བྱ་བ་འཇིག་རྟེན་དུ་བྱོན། ཕྱག་གསེར་གྱི་མདོག་ཅན་བདག་གི་སྤྱི་བོར་བཞག་ནས་འདི་སྐད་ཅེས་བཀའ་སྩལ། རིགས་ཀྱི་བུ་མོ་གྱིས་ཤིག་གསང་སྔགས་ཀྱི་སྙིང་པོ་འདི་གཟུངས་སུ་བཟུང་ལ་ཡིད་ལ་གྱིས། དེ་ལྟར་བྱས་ན་ཕྱིས་མ་འོངས་པའི་དུས་དྲན་པ་ན་རྡོ་རྗེ་ལྡན་མོ་ཞེས་བྱ་བའི་ལུས་བླངས་ནས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཆེན་པོ་བྱེད་དོ། རིག་པ་འཛིན་པ་མཐུ་སྟོབས་དཔུང་གཉེན་དང་དངོས་གྲུབ་སྟེར་བར་བྱེད་དོ། རིག་པ་འཛིན་པ་དག་གཟུངས་སྔགས་འདི་དང་འཕྲད་པ་ན་སྔོན་སངས་རྒྱས་གྲངས་མེད་པ་མཆོད་པ་ཕུལ་ཞིང་དགེ་བའི་རྩ་བ་རྒྱ་ཆེན་བྱས་པ་ཡིན། སྨོན་ལམ་བཏབ་པའི་དགེ་བའི་བཤེས་གཉེན་དང་འཕྲད་པར་འགྱུར་རོ། གཟུངས་སྔགས་འདི་གཟུངས་སུ་བཟུང་ཞིང་བཟླས་བརྗོད་བྱས་ན་འཇིག་རྟེན་གསུམ་རྣམ་པར་རྒྱལ་བར་འགྱུར་རོ། རིང་པོར་མི་ཐོགས་སངས་རྒྱས་ཀྱི་ཞིང་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་ལ་རྫུ་དུ་སྐྱེ་བར། རིག་པ་འཛིན་པ་རྣམས་གཟུངས་སྔགས་འདི་ཉིན་ལན་གསུམ་མཚན་ལན་གསུམ་དུ་འདོན་པར་བྱ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་སྤྱོད་པ་བག་ཡོད་པ་དང་ལྡན་པར་གྱིས། ང་དང་དགེ་བའི་བཤེས་ལ་བཀུར་བར་གྱིས་ཤིག་ཅེས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་རྡོ་རྗེ་མཁའ་འགྲོ་མ་ལ་བསྟོད་པ། དཔལ་དང་ལྡན་པའི་རྡོ་རྗེ་ལྡན་མོ་ཁྱོད། ཁམས་ཉག་བདེ་ལ་རོལ་མཛད་ཁྲོ་མོའི་སྐུ། ཕྱག་པད་མདངས་ཀྱིས་ཁྲོ་བོའི་སྐུ་ལ་བྲིས། དཔལ་ལྡན་མཁའ་འགྲོ་ཁྱོད་ལ་ཕྱག། དེ་ནས་མཁའ་འགྲོ་མ་དེས་གཟུངས་འདི་དམ་ཚིག་བསྲུང་བ། སློབ་དཔོན་སྤྱི་བོར་ཁུར་ཞིང་དབང་དང་དམ་ཚིག་བསྲུང་། མན་ངག་ཀུན་ལ་མེད་པའི་དགོན་པ་གསང་ལ་སྒྲུབ། ཚོགས་རྣམས་མི་འགྲོ་དམ་ཚིག་ཉམས་དང་ཁ་མི་ཟད། མཆོད་དོ་གཏོར་ཚོགས་འཁོར་འདས་དུས་ཀྱི། ལྟ་བ་ཐམས་ཅད་སྒོམ་སྒྲུབ་བཟླས་པ་བྱེད། ཅེས་པ་མ་གཏོགས་དམ་ཚིག་ལྡན་ན་དངོས་གྲུབ། ཚེ་འདི་རང་དོན་མ་བྱེད་གདམས་ངག་ལོངས། རང་སེམས་དཔང་དུ་བཙུགས་ལ་དངོས་གྲུབ་དོན་དུ་གཉེར། ཞེས་སྨྲས་པ། དེ་ནས་བཅོམ་ལྡན་འདས་ཀྱིས་རྡོ་རྗེ་མཁའ་འགྲོ་མ་དེ་ལ་ལེགས་སོ་ཞེས་བྱ་བ་བྱིན། ལེགས་སོ་ལེགས་སོ་རིག་པ་འཛིན་པ་རྣམས་དེ་བཞིན་དུ་དད་པ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། དགེ་སློང་གི་དགེ་འདུན་ཆེན་པོ་རྣམས་དང་དཔལ་རྡོ་རྗེ་ལྡན་མོ་རིག་པ་འཛིན་པའི་དགེ་འདུན་ཆེན་པོ་དང་ལྷ་དང་མི་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མིའམ་ཅི་དང་ལྟོ་འཕྱེ་ཆེན་པོ་མི་དང་མི་མ་ཡིན་པ་དེ་དག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ།